དེ་རིང་ཕྱི་ཚེས་25ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་བསྒྲུབ་བྱ་51ལ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་སོང་། ལྷ་ཐམས་ཅད་ཀྱི། མངའ་རིས་ཐམས་ཅད་ཀྱི་ཕྱག་ཏུ་ཕྱག་གསུམ་ཕུལ་ནས། མཁན་པོས་ཐང་བཤད་ལན་གསུམ་སྔོན་དུ་འགྲོ་བས་འདུས་པ་དང་བཅས་པའི། ད་གང་ལྟར་ང་རང་ཚོ་དེ། སྟོན་པའི་བསྟན་པ་མ་ཕྱོགས་གཅིག་ནས་བསམ་བཏང་ན་ཉག་ཕྲ་བོ་ཆགས་ཡོད་རེད། ཨ་ནི་ལྷག་པར་ང་ཚོ་དེ་རྒྱ་གར་ནང་ལ་ཆ་བཞག་ན་ཞིག་ཏོག་ཙམ་ཁོ་ཉག་ཕྲ་བོ་ཆགས་ཡོད་རེད། རེད། ད་དེ་ང་ཚོ་ཚང་མ་ལོག་པའི་སེམས་ཤུགས་བསྐྱེད་ནས། ཨ་ནི་སྟོན་པའི་བསྟན་པ་འདི་དུས་ཚོད་སྙིགས་མ་འདི་འདྲ་ཅིག་ལ་བསྟན་པ་ས་དར་རྡོ་དར་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི་ང་ཚོ་ཚང་མ་ལོག་གི་ལས་འགན་ཡོད་རེད་ལ། སྨོན་ལམ་འདི་འདྲ་ཞིག་བརྒྱབ་བྱས། དར་ལྕོག་ཉི་མའི་ཕུན་ཚོགས་ཀྱི་སྒོ་ནས་བསྙེན་པར་རྫོགས་པར་བྱེད་པ་ལ་ཕྱག་འཚལ་11ལ་སོགས་པ་བྱ་དགོས་པས། ཐོག་མར་སྟོན་པའི་སྐུ་གཟུགས་འདི་ལ་སྟོན་པ་དངོས་ཀྱི་འདུ་ཤེས་བཞག་ནས་ཕྱག་གསུམ་འཚལ། ཕྱག་གསུམ་འཚལ་ན། དེ་བཞིན་དུ་ལྷུང་བཟེད་ལག་ཏུ་འཆང་བའི་ཚེ་ན། ཐུབ་པས་གནང་བའི་དྲང་སྲོང་གི་སྣོད་འདིའི་ནང་ནས། ཟས་ལ་ལོངས་སྤྱོད་པ་བཞིན་དུ་ཆོས་ལ་ལོངས་སྤྱད་དེ། ཤེས་ཀྱིས་ཆོས་ཀྱིས་ཚིམ་པར་བྱ་སྙམ་པ། བསྙེན་རྫོགས་ཀྱི་སྡོམ་པ་ད་ལྟ་སྐུ་མདུན་ནས་གནང་ཡ་དེ་ཉི་མ་གསུམ་མ་རེད། རྩ་བའི་ཆ་ནས་ཉི་མ་དྲུག་ཡོད་རེད། ཡིན་ན་བགོ་བཤའ་བརྒྱབ་ནས་ད་རེས་སྔོན་ལ་ཉི་མ་གསུམ་བྱས། ཉི་མ་གསུམ་དེ་ད་རྗེས་ལ་ཕྱི་ཟླ་དང་པོའི་གི་ཟླ་མཇུག་ལ་མར་གནང་ཡ་བྱས་པ་རེད། དེ་བྱས་ད་བསྙེན་རྫོགས་ཀྱི་སྡོམ་པ་ཟེར་དེ་བསྙེན་པར་རྫོགས་པ་ཟེར་དེ་ཕྱི་ད་བསྙེན་པ་ཟེར་ན། ཉེ་བར་བསྙེན་པ་ཟེར་ན་བསྟེན་པའི་དོན་དག་ཟེར། དེ་ལ་བསྟེན་པ་ཟེར་གྱི། ང་ཚོ་བསྙེན་པ་གཏོང་ཟེར་ཟེར་གྱི། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་སློབ་ལམ་སྟོན་མང་པོ་གནང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ཡས་ཀྱི་ནང་ལོགས་ལ་ལམ་སྟོན་གང་གནང་བ་དེ། ཡང་ན་སངས་རྒྱས་ཀྱི་ཐུགས་དགོངས། ཡང་ན་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་དང་དཔེ་ཐག་ཉེ་ཤོས་ཀྱི་ཕར་བསྟེན་བྱས་བྱས་ནས། སངས་རྒྱས་ཀྱི་ཆོས་ཚུལ། ཆོས་ཀྱི་ཚུལ་ལ་ཕར་ཞུགས་བྱས་བྱས་ཞུགས་པ་ཡོངས་སུ་རྫོགས་པ་ཅིག་ལ་བསྙེན་པར་རྫོགས་པ་ཟེར་གྱི། ད་འདི་ན་འཛུལ་བ་ཙམ་ལ། དཔེར་ན་ང་ཚོ་བསྙེན་གནས་དང་དགེ་བསྙེན་དང་དགེ་ཚུལ་དེ་ཚོ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་ཟེར་གྱི་རེད། ཡིན་ན་ཞུགས་པ་ཡོངས་སུ་རྫོགས་ཡོད་མ་རེད། བྱས་ཙང་བསྙེན་པ་ཡོངས་སུ་རྫོགས་པ་དེ་ཆགས་ཀྱི་ཡོད་མ་རེད། ད་བསྙེན་རྫོགས་ཟེར་དེ་སངས་རྒྱས་ཀྱི་ཆོས་ཚུལ་ལ་ཞུགས་པ་ཡོངས་སུ་རྫོགས་པ་ཟེར་གསུངས་ཤིག་རེད། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཧ་ལས་པའི་རྩ་ཆེན་པོ་རེད། བསྙེན་རྫོགས་ཀྱི་སྡོམ་པ་དེ་རྩ་བའི་དེ་ཆགས་ཀྱི་ཡོད་རེད། ཁ་ཐུག་ཏུ་ཞུས་པ་ཡིན་ན། ད་ལུས་དང་ངག་གི་ཉེས་པར་སྤྱོད་པ། ཉེས་སྤྱོད་མཐའ་དག་སྡོམ་གྱི་ཡིན་ཟེར། ལུས་ངག་གི་མ་རུངས་པའི་སྤྱོད་པ་ཅི་ཡང་བྱེད་ཀྱི་མིན་ཟེར་བཞིན་དམ་བཅའ་བཞག་པའི་ཐོག་ནས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཁས་ལེན་གྱི་ཡོད་རེད། ད་དེ་འདྲ་ཅིག་ཁས་ལེན་ཐུབ་ཡ་ལ་སྔོན་ལ་དེ་གི་བློ་སྟོབས་དེ། བློ་གི་སྟོབས་སུ་འདྲ་དེ་དེ་འདྲའི་གི་ཅིག་ནུས་པ་དེ་རྙེད་ན་མ་གཏོགས་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་ཁ་ཐུག་ཁོ་རང་ངོ་གདོང་དེ་སུ་འདྲ་ཅིག་རེད། ད་དེ་གི་ཀུན་སློང་དེ་དེ་འདྲ་བྱེད་དགོས་ཡ་དེ་ཀུན་སློང་ག་འདྲས་སེ་སླེབས་ཀྱི་ཡོད་རེད་ཟེར་ལབ་དུས་སྒང་ལ། ལུས་ངག་གི་ཉེས་སྤྱོད་མཐའ་དག་དངོས་གནས་བྱས་པ་ཡིན་ན་འཇིག་རྟེན་ཁྱིམ་པ་ཡིན་ན་སྡོམ་དགོས་ཡ་མེད་མཁན་འདྲ་ཅིག་རེད། ཁ་ཤས་ཁ་ཤས་བྱེད་དགོས་ཡ་སུ་འདྲ་དེ་འདྲ་ཡོད་རེད། དེ་ཕུགས་ལ་ད་ག་ཟེར་དགོས་རེད། ང་ཚོ་དཔེར་ན་དེང་སང་ད་དེ་འདྲ་ཞུ་ཆོག་གི་མེད་འགྲོ། རྒྱལ་ཁབ་སྟོབས་ཆེན་པོ་དེ་ཚོ་གྲས་དེ་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཆེད་དུ། ཕུགས་རྒྱང་རིང་པོ་གི་ཆེད་དུ་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་བཟོ་གི་མི་འདུག་སོ་སོ་རྒྱལ་ཁབ་སྟོབས་དང་ལྡན་པ་བཟོ་ཡ་གི་ཆེད་དུ་དཔེ་རོ་ཞེ་པོ་དེ་འདྲ་བཟོ་གི་འདུག་ད་དཔེ་མི་རབས་ནས་མི་རབས་ནས་རྒྱལ་ཁབ་སྲུང་སྐྱོབ་ཐུབ་ཡ་གི། ད་དེ་སུ་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནང་ལོགས་ལ། ང་རང་ཚོ་འཇིག་རྟེན་ཁམས་ཡོངས་རྫོགས་ད་ཕུང་བར་བྱེད་མཁན་དེ་ང་རང་ཚོ་རྒྱུད་ཀྱི་ཉོན་མོངས་དེ་རེད་ཟེར། ང་ཚོའི་དགྲ་བོ་དེ་ང་རང་ཚོ་རེད། སེམས་རྒྱུད་ཀྱི་ཉོན་མོངས་དེ་རེད་ཟེར་གྱི་ཡོད་རེད། ད་ཉོན་མོངས་དེ་ལས། ཉོན་མོངས་པའི་དགྲ་བོ་དེ་ལས་རྒྱལ་བར་བྱེད་པ་ལ། ད་ཉོན་མོངས་པའི་དགྲ་བོ་དེ་དགྲ་བོ་ཞེད་སྣང་ཚ་བོ་ཚ་ཤོས་དེ་བརྩི་གི་ཡོད་རེད། ད་འཇིག་རྟེན་ཐམས་ཅད་བརླག་པར་བྱེད་མཁན། ང་ཚོ་ཚང་མ་ཕུང་བཅུག་མཁན་དེ་ཁོ་རེད་ཟེར་གྱི་ཡོད་རེད། ང་ཚོའི་བསམ་བློ་བཏང་སྟངས་མ་འགྲིག་པ་དེ། ཟེར་དེ་ལ་ཁ་གཏད་བཅག་པ་ལ་ལས་སླ་པོ་རྩ་ནས་ཡོད་མ་རེད། རྩ་ནས་སོ་སོ་གིས་སོ་སོ་ལ་ཁ་གཏད་བཅག་ཡ་དེ་དཀའ་ལས་ཁག་ཤོས་རེད། ད་ང་ཚོ་ཟེར་དེ་ཡིན་ཙང་། དེའི་ཆེད་དུ་སྔོན་ལ་སོ་སོ་གི་ལུས་ངག་གི་ཉེས་ གཅོད་གཏོང་ཡ་དེ་ནས་འགོ་བཙུགས་བྱས་བྱས་ནས་བྱས་འདུག་སེ་བྱས་ནས་འགྲོ་གི་ཡོད་རེད། དེ་འདྲའི་ཅིག་དཔེ་ཚུལ་ཁྲིམས་དེ་ཡག་པོ་ག་ཚོད་སྲུང་ཐུབ་པ་ཡིན་ན་རེད། ལུས་ངག་ཞི་ཞིང་དུལ་བ་དཔེ་མིག་མཐོང་ལག་ཟིན་ལ་ཕྱིར་ནུས་མཐུ་སྤྱོད་པ་ཞི་ཞིང་དུལ་ཟེར་དེ་འོ་དེ་ཆགས་ཡོང་གི་ཡོད་རེད། ཐུགས་ཐག་ཞི་ཞིང་དུལ་བ་དགོངས་དག་ཉོན་མོངས་མེད་པ་ཟེར་དེ་ཚོ་རེད། ད་སླེབས་ཡོང་བྱས་ཙང་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ནས་གསུང་གི་ཡོད་རེད། བྱིན་གྱིས་བརླབས་པ་ཡིན་པས། འདི་ཟས་ཀྱིས་ཁེངས་པ་བཞིན་དུ་ཤེས་རྒྱུད་ཆོས་ཀྱིས་ཁེངས། འདིའི་ནང་དུ་ཟས་ལ་ལོངས་སྤྱོད་པ་བཞིན་དུ་ཆོས་ལ་ལོངས། འཇིག་རྟེན་ཁྱིམ་པ་ཟེར་ལབ་འདི་སྒང་ལ་ཅིག་ཆགས་སྡང་ཚེ་འདི་གི་དོན་དག་གཙོ་བོ་བྱེད་དགོས་མ་བྱེད་རང་བྱེད་སུ་ཆགས་དགོས་རེད། ད་དེ་ཚོ་ཚང་མ་ཕར་སྤངས་བྱས་དེ་ཚོ་བྱེད་པ་ལ་མི་ཚེ་གཅིག་གི་ནང་ལོགས་ད་དེ་ཚོ་གལ་ཆེན་པོ་ཆགས་དགོས་རེད། རེད་དེ་ད་ཚེ་རབས་ཐམས་ཅད་དུ་བདེ་བ་ཟེར་གྱི་དང་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་པའི་སེམས་རྒྱུད་ཀྱི་ཉོན་མོངས་པའི་དགྲ་བོ་དེ་འདུལ་ཡ་ལ་དེ། དེ་ད་སྤང་བྱ་གཙོ་བོ་ལ་བྱས། དེ་ལ་ཉེས་དམིགས་གཙོ་བོ་བལྟས་ནས་དེ་ལ་ཁ་གཏད་བཅག་མཁན་གཙོ་བོ་ཅིག་བྱས་དེ་སྒང་ལ་ཚེ་འདི་གི་ཆགས་སྡང་དང་ཚེ་འདི་གི་དགྲ་དང་གཉེན་དེ་གཙོ་བོ་ཆགས་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཚེ་འདི་གི་བྱ་བ་ལ་ཁོ་ཚེ་འདི་པ་ཙམ་ཡིན་པ་དང་ཕུགས་རྒྱང་རིང་པོ་གི་དོན་དག་སྒྲུབ་སྟངས་དེ་གཞན་དག་ཅིག་ཡིན་པ། ཉོན་མོངས་པའི་ཉེས་དམིགས་མཐོང་ཡ། ད་ག་ནང་བཞིན་ཉོན་མོངས་དེ་ཆགས་སྡང་འདུལ་བ་ཡིན་ན་མཐར་ཐུག་གི་ཞི་བ་དེ་ག་འདྲས་སུ་ཡོང་རྒྱུ་ཡོད་པ། ག་འདྲས་སུ་ཡོང་གི་ཡོད་པ་དེ་ཚོ་བྲལ་ཏེ་མཐོང་བྱེད་ཅིང་ཐར་པའི་ཕན་ཡོན་མཐོང་བྱེད་ཅིང་ནས་དེ་གི་ཀུན་སློང་དེ་གི་ཨ་ནི་རྒྱུད་བསྐུལ་བྱེད་ཅིང་ནས་གྲྭ་པ་བྱེད་དགོས་ཀྱི་རེད། བསྙེན་རྫོགས་སྡོམ་པ་ཞུ་དགོས་ཀྱི་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་བར་བསྒྲུབ་བྱ་དགེ་ཚུལ་5768དང་དགེ་སློང་18693ལ་སྡོམ་པ་འབོགས་ཆོག་མཛད་ཡོད་ཅིང་། དེ་རིང་གི་བསྒྲུབ་བྱའི་ནང་འབྲས་སྤུངས་སྒོ་མང་དང་རྫོང་དཀར་ཆོས་སྡེ། སྲད་རྒྱུད་གྲྭ་ཚང་། དགོན་རྩེ་དགའ་ལྡན་རབ་རྒྱས་གླིང་གི་གྲྭ་ཚང་བཅས་ཡོད་པ་རེད།